ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་གི་འོད་ལ་ཕྱག་འཚལ་ལོ། ད་འདི་ནས་མི་མང་ལྷན་རྒྱས་ཐམས་ཅད་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་དེ་ལ་ཁ་དེ་བརྙན་ཐུང་སྔོན་མ་དེ་ལ་མཆིན་པའི་ན་ཚ་གི་སྐོར་ལ་ངས་གསལ་བཤད་བརྒྱབ་པ་འདི་ལ་ནི་ད་གང་ཟག་སོ་སོ་རང་ཉིད་ནས་འདི་ལ་ད་ཁ་ཟེར་ཕན་ཐོགས་བྱེད་ཀྱི་ནི་ཐབས་ལམ་གཞན་ག་རེ་ཡོད་པས་ཟེར་སྐོར་དེ་ན་ད་གཙོ་བོ་དེ་སྨན་པས་ཀྱི་སྨན་བཅོས་བྱས་ཏེ་གལ་ཆེ་ཤོས་བྱས། ད་འདིའི་སྒང་ལ་ནི་སོ་སོ་རང་ཉིད་ནས་དེ་ནི་ཟས་དང་སྤྱོད་ལམ་དང་དེ་འདྲའི་གི་ད་ཐོག་ལ་དོ་སྣང་གནང་རྒྱུའི་ཐོག་ལ་ཨ་ནི་ངས་ད་ལྟ་དེ་སྨན་སྣ་གསུམ་གྱི་དེ་ད་སྨན་ཐང་ཆེན་ཐང་བཟོས་ཅིག་བསྟན་གྱི་ཡོད། ད་འདི་གཙོ་བོ་དེ་བོད་ཀྱི་གསོ་བ་རིག་པའི་གཞུང་གི་ཨ་ནི་སྔོ་སྨན་དང་ཁྲོ་སྨན་གྱི་སྡེ་ཚན་དང་ད་ནང་བཞིན་ཨ་ཡུར་ཝེ་དིག་ཡུ་ན་ནི་གི་ཨ་ནི་ད་སྨན་གཞུང་ནང་ལ་ངས་རོབ་ཙམ་ཞིག་ཕར་བལྟས་ཡོང་དུས་ཙམ་པ་ཨ་ནི་འདི་སྨན་གསུམ་དེ་གི་ཨ་ནི་མཆིན་པའི་ནད་དང་འབྲེལ་བའི་ཐོག་ལ་ཨ་ནི་ཕན་ཐོགས་དགེ་མཚན་ཡོད་པ་ཅིག་མཐོང་ནས་ངས་འདི་གི་ཨ་ནི་སྨན་གསུམ་དེ་མཉམ་རུབ་ཀྱི་ཐོག་ནས་ད་ད་ལྟ་དེ་ཐང་ཅིག་བཟོས་ནས་མི་མང་ཚོར་སྤྱན་འབུལ་བཟོས་ཡིན། ད་འདི་གི་སྨན་གསུམ་འདི་གི་ཨ་ནི་ཐང་དེ་མཆོད་པ་ཡིན་ན་ད་འདི་གི་དང་པོ་དེ་ལ་ཨ་ནི་གཅིག་གི་ཕོ་བའི་ནང་ལ་ཨ་ནི་ཟས་འདྲ་མིན་གྱི་ཨ་ནི་ད་ཟས་ཀྱི་སྙིགས་མ་ལ་སོགས་པ་དེ་འདྲ་གི་ཨ་ནི་ཕོ་བའི་ནང་ལ་ནད་ཆགས་པ་དང་། ཨ་ནི་ད་དེ་ནས་ཨ་ནི་མཁྲིས་པའི་ནད་ཨ་ནི་ད་ནང་བཞིན་མཆིན་པའི་ནང་ལ་ད་ཞག་དང་ཨ་ནི་ཁྲག་ནང་ལ་ཞག་ཨ་ནི་མཆིན་པའི་ནད་སྤྱི་ཡོངས་ཐོག་ནས་ཨ་ནི་ཕར་ནད་དེ་ཚོ་ཁ་ཚ་ད་དུག་རིགས་ཟེར་བ་རེད་བ། ཨིན་ཊོག་སི་ཀེ་ཤན་དུག་རིགས་བྱུང་བ་དེ་ཚོ་ཕར་གཙང་མ་བཟོ་ཡས་ཀྱི་ཨ་ནི་ཐབས་ལམ་ཅིག་ཡིན། ད་འདི་སྨན་གཞུང་ཆེན་པོ་གསུམ་ནང་ནས་འདི་སྨན་དེ་ཚོ་གི་ངོ་བོ་ནུས་པ་རང་བཞིན་རོ་གང་ཅིའི་ཐོག་ནས་ཕར་ཅིག་ཞིབ་འཇུག་བྱེད་དུས་ཙམ་ཨ་ནི་སྨན་གཞུང་ཆེན་མོ་གསུམ་ཆ་ནས་འདི་གི་ཕན་ཡོན་འདི་ག་ལ་གང་འཚམ་འདྲ་བོ་རུ་གསུང་གི་འདུག་འདི་སོང་ཙང་ད་འདི་ངས་ཀྱི་ཨ་ནི་ཅིག་མཉམ་རུབ་ཐོག་ནས་ནི་མི་མང་གི་འཕྲོད་བསྟེན་ལ་ཕན་ན་བསམ་ནས་བཟོ་གི་ཡོད། ད་འདི་ནས་འདི་གལ་ཆེ་ཤོས་དེ་ད་འདི་ག་རེ་ཟེར་ན། འདི་སྨན་གསུམ་དེ་གི་ཨ་ནི་མཆིན་པ་དང་འབྲེལ་བ་ཡོད་པ་གཅིག་པོ་མིན་པ་ད་འདི་གཡས་གཡོན་ལ་ཡོད་པའི་ཨ་ནི་དོན་དང་སྣོད། དཔེར་ན་དང་པོ་དེ་མཁྲིས་པ་བྱས། ཨ་ནི་དེའི་གཞུག་ལ་ཨ་ནི་མཆེར་པ་ཟེར་དེ་ད་ཨིན་ཇི་སྐད་ལ་སི་པི་ལིན་ལབ་འདུག་ཟུར་དེར། ད་དེ་མཆེར་པ་དེ་ཨ་ནི་ཁྲག་སྙིགས་མ་ཁྲག་ད་ཅིག་དུག་རིགས་ཆགས་པ་ཚང་མ་དེ་བསགས་ས་འདྲ་བོ་དེར་གད་སྙིགས་ནས་མ་སོང་བསགས། ཡང་དེ་ནས་ཡང་དེ་ཡང་བསྐྱར་དུ་གཙང་མ་བཟོས་ནས་རི་སའི་ཀལ་ལིང་ལབ་འདུག་ཨིན་ཇི་སྐད་ལ། དེ་འདྲའི་འདྲ་བོ་བྱས་ནས་ཨ་ནི་ཡང་བསྐྱར་དུ་ཕར་ཕྱིན་ནས་ད་དེ་མཆིན་པ་ལ་ཁྲག་དེ་སྤུས་དག་པོ་ཡོང་ཡག་གི་རྒྱབ་སྐྱོར་རོགས་རམ་བྱེད་མཁན་གྱི་དོན་ཅིག་རེད། ད་འདི་གི་ཨ་ནི་ལ་དཀའ་ངལ་འཕྲད་པས་ཨ་ནི་ཨིན་ཇི་སྐད་ལ་པ་ལེ་ཀེ་ཊི་ཟེར་ན་ཚ་འདི་ཆགས་ཡག་གི་འདི་འདྲས་ཀྱི་ད་ཅིག་བཤད་ཀྱི་འདུག་བ། འདི་སོང་ཙང་འདི་ཚོ་ཕར་དུག་རིགས་གཙང་མ་བཟོ་ཡ་དང་འདི་ཚོ་གཅིག་བྱས། ད་ནང་བཞིན་ད་ཕོ་བའི་ཉེ་འདབས་དུ་ཡོད་པའི་ཨ་ནི་ད་ལྟ་ང་རང་ཚོ་བོད་པའི་གི་གཤེར་མ་ལབ་ཀྱི་རེད། ཨིན་ཇི་སྐད་ལ་པེན་ཀི་རི་སི་ལབ་འདུག་བ། ད་འདི་གཅིན་སྙི་གི་ད་ལྟ་ཌའི་བེ་ཊིག་གི་ན་ཚ་ཡོང་སའི་གཞི་གཙོ་བོ་དེ་ཕྱི་ལུགས་ཐོག་ནས་དེ་གསུང་གི་ཡོད་རེད། ཡིན་ན་ཡང་ད་འདི་གི་ཡང་སྐྱོར་འདི་ཡང་ཨ་ནི་ཕོ་བའི་མེ་དྲོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་མཆིན་པ་དང་མཆེར་པ་དང་ཚང་མའི་ནང་ལ་འབྲེལ་བ་ཡོད་དུས་ཙམ་པ་ད་ལྟའི་སྨན་གསུམ་འདི་གི་ཨ་ནི་དེ་ཚོ་ཡོངས་ཁྱབ་ཐོག་ལ་ཨ་ནི་སྤྱིར་བཏང་གི་ད་ཕན་ཐོགས་ཡོད་པ་ཅིག་འདི་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ད་འདི་ཨ་ནི་ངས་ཀྱི་ད་ལྟ་དེ་བཟོ་སྟངས་དང་ད་དེ་ཚོའི་སྐོར་ལ་ཕར་ད་ཚད་དེ་ཉོམ་རོབ་ཙམ་ཅིག་ཞུ་གི་ཡིན། ད་སྨན་དེ་ཚོ་ཡོད་པ་དེ་དེ་ཚོ་ཡིན། དེ་ལ་དང་པོ་དེ་ལ་སྒ་སྐྱ། ཡང་ན་སྒ་སྨུག་ཡོད་རེད། ད་སྒ་སྨུག་ཟེར་དེ་བྱུང་ན་པགས་པ་དེ་ཏོག་ཙམ་མདོག་སྨུག་པོ་ཡོད་རེད། སྒ་སྨུག་དེ་བྱུང་ན་ད་རྩེ་ཕུད་རེད། དེ་སོང་ཙང་ད་སྒ་སྨུག་དང་སྒ་སྐྱ་གཉིས་ཀྱི་ད་ཕན་ཡོན་གཙོ་བོ་དེ་ག་རེ་ཟེར་ན་དེ་རོ་ཚ་བོ་བྱས། ནུས་པ་དེ་ཏོག་ཙམ་ད་སེ་བ་སོང་ནུས་པ་ཏོག་ཙམ་ལྗིད་པོ་ཡོད་རེད། ཡིན་ན་ཡང་ད་འདི་གི་ཨ་ནི་ཁ་ཚ་རེད། ཕན་ཡོན་གཙོ་བོ་དེ་ཨ་ནི་ནུས་པ་དྲོ་པོ་ཡོད་རེད། ད་དྲོད་སྐྱེད། གཟུགས་པོ་ལ་དྲོད་སྐྱེད། དེ་སོང་ཙང་ད་འདི་ཕོ་བའི་གི་མེ་དྲོད་ལ་ཕན་ཐོགས་པོ་དང་། ཕོ་བའི་ནང་གི་ཨ་ནི་མེ་དྲོད་ཀྱི་མེ་གི་ནུས་པ་དང་དྲོད་དེ་ཡར་རྒྱས་བཏང་ཡས་དང་། ཨ་ནི་ཟས་འཇུ་སླ་བ། ཟས་ཁ་ཚ་ད་ཅིག་མར་ཁ་ཚ་སྣུམ་རིགས་དང་ཞག་ཚི་རིགས་འདི་ཚོ་ཕར་ཞུ་རེས་དང་། ཨ་ནི་ཅིག་ཁ་ཚ་ད་ཅིག་ཁྲག་དེ་ཚོ་གཙང་མ་ཆགས་ཡས་དང་། ད་དེ་འདྲའི་ཐོག་ནས་ནི་ད་སྒ་སྨུག་དང་དེ་ཚོ་གི་ནི་ད་འགྲེལ་བཤད་སྟབས་བསྟུན་འདྲ་བོ་ཅིག་ཞུས་ཡིན། ད་དེ་གཅིག་བྱས། ད་གཉིས་པ་དེ་ཁ་ཆེ་གུར་ཀུམ་ལབ་ཀྱི་རེད། ད་ཁ་ཆེ་ཤ་ཀ་མ་ལབ་ཀྱི་རེད། ད་འདི་ཞེ་པོ་ཅིག་གལ་ཆེན་པོ། ད་འདི་གི་ངོ་བོ་དེ་བསིལ་བ་བྱས་རོ་མངར་བ་རེད། ད་འདི་གི་ཨ་ནི་ཕན་ཡོན་གཙོ་བོ་དེ་ད་མཆིན་པའི་ནད་རིགས་ཡོངས་ལ་མཆིན་པ་དང་འབྲེལ་བའི་ན་ཚ་ཐམས་ཅད་ལ་འདི་ཕན་ཡོན་ཆེན་པོ་རེད། དམིགས་བསལ་གྱི་ད་གང་ཅི་ཁྲག་ནང་ལ་ཨ་ནི་སྙིགས་མ་དང་ད་ཁྲག་མ་གཙང་བ་དེ་འདྲ་ཡོད་པ་ནི་འདི་ཁྲག་གཙང་མ་བཟོ་ཡས། ཨ་ནི་ད་ཅིག་ག་ཚོད་ཁྲག་གི་ཟུངས་ཁྲག་ཡག་པོ་ཆགས་ཡས། ད་ཨིན་ཇི་སྐད་ལ་immune system ལབ་དོ། འོ་ད་དེ་འདྲས་ལ་ཕན་པ་དང་ཨ་ནི་དམིགས་བསལ་གྱི་ད་མཆིན་པའི་ནང་ལ་ཨ་ནི་ད་ལྟ་དེ་ག་ཚོད་རེད། ཨིན་ཇི་སྐད་ལ་iron ལབ་དོ། ལྕགས་རིགས། ལྕགས་ཀྱི་ནུས་པ་དེ་ཨ་ནི་མ་སྙོམས་པ་བྱས་ནས་ནི་མང་དྲགས་པས་ན་ཨ་ནི་ཡང་མཆིན་པ་ལ་སྐྱོན་ཤོར་ཡས། ཉུང་དྲགས་པས་ན་ཨ་ནི་གཟུགས་པོའི་ཟུངས་མ་འདང་བ་དེ་འདྲས་ཀྱི་དཀའ་ངལ་ཡོད་རྒྱུ་ལ་ཨ་ནི་དེ་གི་ཨ་ནི་ཕན་ཡོན་ཆེན་པོ་རེད། ད་དེའི་ནང་ནས་དམིགས་བསལ་གྱི་ཁྲག་ནང་ལ་དང་མཆིན་པའི་ནང་ལ་ད་མཁྲིས་པའི་ནང་ལ་ཚ་བ་ཡོད་པ། ཁྲག་ཚད་མཆིན་ཚད་མཁྲིས་ཚད་ཟེར་ལ་སོགས་པ་ད་དེ་ཚོ་ལ་དེ་གི་ཕན་ཐོགས་ཆེན་པོ་འདུག་ད་ཡོངས་གྲགས་ཐོག་ནས་དེ་ག་ཚོད་རེད། ཁྲག་ཤོར་བ། ད་གང་ཅི་གཟུགས་པོའི་ནང་ལ་ཟུངས་ཁྲག་མར་ཤོར་བ་ཅིག་ད་ཁྲག་མང་པོ་ཐོན་པ་དེ་འདྲ་ཡིན་ན་འདི་ཁྲག་བཅད་ལ་ཕན་ཐོགས་དགེ་མཚན་ཆེན་པོ་ཅིག་རེད་ཤག་ཨ་ནི་མིག་ལ་ཕན་པོ་ཡོད་རེད། འདི་སོང་ཙང་ད་འདི་ཁ་ཆེ་ཤ་ཁ་མ་དེ་གཅིག་བྱས། ད་འདི་གཉིས་པ་དེ་ཁ་ཚ་གསུམ་པ་དེ་འདི་རེད། ད་སྨན་གཞུང་ནང་ལ་ཡུང་བ་ལབ་ཀྱི་རེད། ད་ང་རང་ཚོ་ཕལ་སྐད་ནང་ལ་སྒ་སེར་ལབ་ཀྱི་རེད་བ། ད་འདི་སྒ་སེར་དེ་ཨ་ནི་ཡང་ཕན་ཡོན་ཆེན་པོ་རེད། ད་འདི་སྤྱིར་བཏང་ཡང་སྐྱོ་སྒ་སྐྱ་དང་སྒ་མོ་ནང་བཞིན་རྩ་བ་རེད། ད་སའི་འོག་ལ་སྐྱེས། ད་འདི་ངོ་བོ་ཏོག་ཙམ་ལྗིད་པ་ལ་ཨ་ནི་རོ་ཁ་བ་ཟེར་ནས་ད་རོ་ཏོག་ཙམ་ཁ་བསྡད་ཡོད་རེད། ད་འདི་གི་ག་ཚོད་ད་གཙོ་བོ་ཕན་ཡོན་གཙོ་བོ་དེ་ད་འདི་ག་རེ་རེད་ཟེར་ན་འདི་རེད། དུག་རིགས་གཙང་མ་བཟོ་བའི་ད་འདི་གི་དགེ་མཚན་ཆེ་ཤོས་དེ་གཟུགས་པོའི་ནང་ལ་ད་གང་ཅི་ཁྲག་ཡིན་ན་རེད། དོན་དང་སྣོད་ནང་ལ་ག་བ་ཡིན་ན་ད་ཟས་དང་བཏུང་གི་ད་ཆང་རག་ལ་སོགས་པ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ད་ཅིག་གཞན་དག་རྒྱུ་མཚན་གཞན་དག་ཐོག་ནས་ཨ་ནི་ཁོག་པའི་ནང་ལ་དུག་རིགས་གང་བྱུང་བ་དེ་དུག་གཙང་མ་བཟོས་རེད། དཔེར་ན་ཟས་དུག་སྒོང་དུག་གཡའ་དུག་ད་ཤ་རྙིང་པ་རུས་སྐྱོགས་དེ་འདྲས་ད་ཅིག་ཡོད་རོགས། ད་དྲི་མ་ཁ་གིན་ད་ཆུ་ར་ལ་སོགས་པ་ད་དེ་འདྲས་ཀྱི་ཨ་ནི་རྐྱེན་བྱས་ནས་ཁ་ལག་དུག་རིགས་ཕྱིན་པ་ཡིན་ན་ཨ་ནི་ད་འདི་གི་ཁ་ཚ་ཕ་དུག་རིགས་གཙང་མ་བཟོ་ཡ་དེ་གཅིག་ཨ་ནི་ད་ཁྲག་ནང་ལ་ཨ་ནི་ཚ་བ་དང་གཉན་ཁ་དང་དེ་འདྲས་ཡོད་པའི་གི་ཁ་ཚ་འདི་དེ་སྤྱིར་བཏང་འདི་ཡ་དེ་ཁ་ཚ་ས་འོག་ལ་སོང་ད་ནུས་པ་དེ་གི་ཨ་ནི་འོ་ད་དེ་འདྲས་ཀྱི་ཨ་ནི་ཕན་ཐོགས་དགེ་མཚན་ཡོད་པ་གཅིག་བྱས། ཨ་ནི་འདིའི་སྒང་ལ་ད་འདི་ག་རེ་ཟེར་རེད། སྤྱིར་བཏང་གི་ད་གལ་ཆེ་ཤོས་དེ་ཁྲག་ནང་ལ་ཞག་དང་ཨ་ནི་མཆིན་པའི་ནང་ལ་ཞག་དང་དུག་རིགས་ཡོད་པ་དེ་ད་དམིགས་ཡུལ་གཙོ་བོ་དེ་འདི་རེད། གཙང་མ་བཟོ་ཡ་འདི་བྱས། ཨ་ནི་ངས་ད་དཔེ་མཚོན་ཅིག་ཞུས་ན་བལ་ཡུལ་འདྲ་བོ་དེ་འདྲ་ལ་ཡིན་ན་ཨ་ནི་ཅིག་ས་ཁྲ་དཀྱིལ་ལ་ཤ་ཁང་ཤ་བཙོང་མཁན་དེ་འདྲ་བལྟས་ན་ང་རང་ཚོ་མཐོང་གི་རེད། ཁོང་ཚོ་གི་ཤའི་གི་ཨ་ནི་དེ་པགས་པའི་སྒང་ལ་ཨ་ནི་སྒ་སེར་སེར་པོ་དེ་བྱུགས་ནས་དཔེར་ན་ལུག་གི་ལུག་ཤ་འདྲ་བོ་ནི་སྒ་སེར་བྱུགས། པགས་པའི་སྒང་ལ་སྒ་སེར་སེར་ཏིང་ངེ་བྱུགས་བཞག་ཡོད། ད་འདི་རྒྱུ་མཚན་ག་རེ་ཟེར་ན། ས་ཆ་ཚོར་པོ་བྱས་ཨ་ནི་སྦྲང་བུ་མང་པོ་ཡོད་དུས་ཙམ་པ་ཨ་ནི་ཤའི་སྒང་ལ་སྦྲང་བུ་མང་པོ་བབས་དུས་ཙམ་པ་ཨ་ནི་དེ་གི་སྦྲང་བུ་གི་བཙོག་པ་བཏང་བྱས་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཨིན་ཇི་སྐད་ལ་germ དང་bacteria ཟེར་གང་ཅི་འབུ་དེ་འདྲས་ཆགས། ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ཕོ་བའི་ནང་ལ་ན་ཚ་བཟོས་ནས་ཨ་ནི་གྲོད་པ་བཤལ་བ་དང་དེ་འདྲའི་དཀའ་ངལ་འཕྲད་པ་དེ་འདྲ་ཡོད་དུས་ཙམ་པ་འདི་མ་ཡོང་བའི་ཆེད་དུ་ཨ་ནི་ཁོང་ཚོས་ཀྱི་ད་འདི་སྒ་སེར་བྱུག་ཡས་ཀྱི་འདི་རེད་ཤག་ད་འདི་རྒྱུ་མཚན་དང་ལྡན་པ་ཅིག་མཐོང་གི་འདུག་ང་རང་ཚོ་གི་ཅིག་ད་བོད་པའི་གི་ད་སྤྱི་ཚོགས་ནང་ལ་ད་ཞལ་ལག་ནང་ལ་སྒ་སེར་མང་པོ་བླུག་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། ད་འདི་སེར་པོ་ཆགས་ནས་རྣམ་པ་སྟོན་ཡ་ཙམ་མ་རེད། ད་འདི་རྒྱུ་མཚན་གཙོ་བོ་དེ་ཚལ་དང་ཤ་དང་ད་དེ་འདྲས་ཀྱི་ད་སྒོ་ང་ལ་སོགས་པའི་ཞལ་ལག་བཟོས་ནས་གལ་ཏེ་གཉིས་ཀྱི་ཨ་ནི་སྣང་མེད་ཐོག་ནས་ད་དེ་འདྲའི་ནང་ལ་ཨ་ནི་ད་ག་ཚོད་ད་འབུ་འདྲ་བོ་དེ་འདྲས་ཕྱིན་པ་དང་ཨ་ནི་བཙོག་པ་དང་དེ་འདྲས་གཙང་མ་མེད་པའི་དེ་འདྲའི་རྐྱེན་བྱས་ནས་ཨིན་ཇི་སྐད་དུ་bacteria ལབ་དོ། དེ་འདྲས་གཉིས་ཀྱི་གལ་ཏེ་ཕྱིན་པ་ན་འོ་ད་དེ་ཚོ་ཚང་མ་མར་གཙང་མ་བཟོ་ཡས་ཀྱི་ཨ་ནི་ཐབས་ལམ་འདྲ་བོ་ཅིག་བྱས་ནས་ད་གང་ཅི་ཚལ་ནང་བླུག་ཡས་རྒྱུ་མཚན་གཙོ་བོ་དེ་འདི་རེད་ཤག་ཞུ་ཡས་ཡིན། ད་འདི་འགྲེལ་བཤད་སྟབས་བསྟུན་ཅིག་ཡིན། ད་ད་ལྟ་འདི་བཟོ་སྟངས་འདྲ་བོ་དེ་ད་འདི་རེད། སྨན་འདི་གསུམ་འདི་ད་མང་ཉུང་དེ་ངས་དང་པོ་དེ་ཆུ་གི་ལ་སི་གང་བྱས། ད་དེ་ད་ཆུ་གི་ལ་སི་གང་ནང་ལ་དེ་ནི་ད་ལྟ་དེ་ཡོད་བསྡད་པའི་གི་ད་ག་རེ་ཟེར་རེད། འདི་ད་དེ་ནས་སྒ་སྐྱ། སྒ་སྐྱ་ད་མང་པོ་ཞེ་པོ་ཅིག་བླུག་དགོས་ཡ་མེད་རེད། ད་སྒ་སྐྱ་དེ་ཉུང་ཙང་ད་དེ་འདྲའི་འདྲ་བོ་ཅིག་ད་ད་ལྟ་དེ་སྒ་སྐྱ་དེ་གཏུབ་བཞག་རྒྱུ་དེ་རེད་བ། ད་དེ་འདྲའི་འདྲ་བོ་ཅིག་སྒ་སྐྱ་འདི་འདྲའི་འདྲ་བོ་ཅིག་ད་གི་ལ་སི་གང་གི་ཚད་འདྲ་བོ་བྱས། འོ་ཡ། ད་དེ་ནས་སྒ་སེར་དེ་ཨ་ནི་ཐུར་མ་ཆུང་ཆུང་འདིའི་ནང་ལ་མང་ཉུང་འདི་འདྲའི་འདྲ་བོ་ཅིག་ད་ཐུར་མ་ཆུང་ཆུང་འདི་ཐུར་མ་ཆུང་ཆུང་དེ་འདྲའི་ཅིག་བླུག་རེད་བ། ད་དེ་ནས་ཁ་ཆེ་ཤ་ཁ་མ་དེ་ད་མང་པོ་ཞེ་པོ་ཅིག་བླུག་དགོས་ཡ་ཡོད་མ་རེད། ད་དེ་དངོས་གནས་བྱས་ན་ག་ཚོད་བླུག་ན་ཕན་ཐོགས། ད་དེ་འདྲའི་འདྲ་བོ་ཅིག་མང་ཉུང་འདི་འདྲའི་འདྲ་བོ་ཅིག་བླུག་འོ་ཡ། ད་དེ་ཨ་ནི་ད་ ང་རང་ཚོ་གི་ད་ག་རམ་ད་སྐྱག་ཅིག་ཟེར་ནས་ནང་ལ་བཟོ་དུས་སྐྱག་ལོང་ཞག་ལོང་ཡོད་མ་རེད། འདི་སོང་ཙང་ད་འདི་རོབ་ཙམ་ཅིག་ད་འདི་བྱས། ཨ་ནི་འདི་ཤུལ་ལ་ད་འདི་ཆུ་འདི། ད་ལྟ་འདི་ག་ར། ཨ་ནི་ད་འདི་རོབ་ཙམ་ཅིག་བསྐོལ་ན་མ་གཏོགས་ཡོང་མ་རེད། བསྐོལ་བས་ན་ཨ་ནི་འདི་སྨན་གྱི་ནུས་པ་དང་བཅུད་དེ་ཚོ་མར་ཐོན། ཆུའི་ནང་ལ་ཐོན་ཡོང་གི་རེད་བ། འོ་འདུག་བྱས་ནས་ད་འདི་བྱས། ད་འདི་བསྐོལ་ཚར་ནས་གཞུག་གུ་དེ་ལ་ཨ་ནི་བཙགས། ཡག་པོ་ཞིག་ཕར་བཙགས་ཚར་བའི་གཞུག་གུ། ཨ་ནི་ད་འདི་ཏོག་ཙམ་ད་ག་འདི་སྒ་སྐྱ་དང་ཁ་ས་འདི་ཡུང་བ། སྒ་སེར་དེ་ཚོ་ཨ་ནི་རོ་ཏོག་ཙམ་ཆགས་ཀྱི་རེད། ད་ཁ་ཚ་ངེས་འདྲ་བོ་ཆགས་ཀྱི་རེད། ཨ་ནི་ཡང་དེ་འདྲས་ཀྱི་ཡང་ཁ་ཤས་འཐུང་ཡས་ལ་སྐུང་ཡས་ཡོད་པ་ཡིན་ན་ཨ་ནི་ཡང་སྦྲང་རྩི། བསྐོལ་ཚར་བའི་གཞུག་གུ་རེད། ད་བསྐོལ་དུས་སྦྲང་རྩི་བླུག་རྒྱུ་མ་རེད། བསྐོལ་ཚར་བའི་གཞུག་གུ་ཨ་ནི་ད་གི་ལ་སི་ནང་ལ་ཨ་ནི་སྦྲང་རྩི་ཉུང་ཉུང་ཅིག་བླུགས་ནས་མཆོད་པ་ཡིན་ན་རོ་མངར་མོ་དང་ད་དེ་ཚོའི་གྲས་དེ་མཁྲིས་པ་དང་མཆིན་པ་དང་ཁྲག་ལ་ཕན་གྱི་རེད། གནོད་ཀྱི་མ་རེད། ད་གཅིན་སྙིའི་ན་ཚ་ཡོད་པ། ཌའི་བེ་ཊིག་གི་ན་ཚ་ཡོད་པ་དེ་འདྲ་ཡིན་ན་ནི་དེ་ནི་མ་བླུགས་པ་མཆོད་ན་ཕན་ཐོགས་ཆེ་ཡོད་རེད་བསམ་གྱི་འདུག་འདི་བྱས། ད་འདི་མཆོད་སྟངས་དེ་གི་ལ་སི་ཕྱེད་ཀ་ཅིག་ཕྱེད་ཀ་ཕྱེད་ཀ་ཨ་ནི་ད་ཞོགས་པ་ང་རང་ཚོ་ད་སྤྱིར་བཏང་མིའི་ལུགས་སྲོལ་ལ་ཞོགས་པའི་ཞོགས་ཇ་མཆོད་ཀྱི་རེད་བ། ཡིན་གཅིག་མིན་གཅིག་ཇ་མངར་མོ་ད་དེ་འདྲས་དཔེར་ན་ང་རང་ཚོ་ཀབ་འདྲ་བོ་དེ་འདྲས་གང་གཉིས་དང་དོ་དེ་འདྲས་མཆོད་ལུགས་སྲོལ་ཡོད་རེད་བ། དེ་ནང་བཞིན་ད་འདིའི་གི་ཨ་ནི། ད་ཇ་དེ་ཚོ་ཕན་ཡོན་གང་ག་ཡོད་མ་རེད། ཁོ་ད་ཡིན་ན་མི་གི་བཏུང་ཡས་ཀྱི་ད་དེ་ཁ་ཚོ་གོམས་གཤིས་དང་དེ་འདྲས་འདི་ཡོད་རེད་བ། ད་དེ་ནང་བཞིན་ང་རང་ཚོ་ད་ན་ཚ་འདི་མཆིན་པའི་ན་ཚ། མཆིན་པའི་ནང་ལ་ཞག་དང་། མཁྲིས་པའི་ནང་ལ་ཁ་ད་དེ་ཁྲག་ནང་ལ་ཞག་ཡོད་བ་དང་མཆིན་པའི་དཀའ་ངལ་ཡོད་བ་དང་ད་ལྟ་མཆེར་པའི་དཀའ་ངལ་དང་ནི། ད་དེ་འདྲས་ཡོད་མཁན་གྱི་ནད་པ་རིགས་དེ་ཚོ་ཡིན་ན་ནི་གི་ལ་སི་ཕྱེད་ཀ་ཅིག་ཨ་ནི་ག་ཚོད་ད། ཞོགས་པའི་རྟག་པར་རེ་མཆོད་པ་ཡིན་ན་ཨ་ནི་ད་འདི་གི་ག་ཚོད་རེད། རིམ་པས་ཁ་ཕར་ཁྲག་གཙང་མ་བཟོ་ཡ་ལ་ཕན་ཐོགས་ཡོད་རེད། ཨ་ནི་ད་རྩ་བའི་ཁྲག་གཙང་མ་བཟོ་ཡ་དང་ཅིག་སྙིགས་མ་ད་དེ་འདྲས་ད་ཨིན་ཇི་སྐད་ལ་ཨིན་ཊོག་སི་ཀེ་ཤན་དུག་རིགས་གཟུགས་པོའི་ནང་ལ་ད་ཁྲག་དང་དོན་དང་སྣོད་ནང་ལ་དུག་རིགས་འདི་ཚོ་གཙང་མ་བཟོ་ཡ་ལ་ཨ་ནི་ལས་སླ་པོ་ཡོད་མ་རེད། དུས་ཚོད་འགོར་གི་རེད། དེ་སོང་ཙང་ངས་དཔེར་ན་དཔེ་མཚོན་རེ་ཤོད་ན། རྒྱ་མཚོ་ཆེན་པོའི་ནང་ལ་གྲུ་གཟིངས་ཆེན་པོ་འདི་འདྲ་ལ་ཨ་ནི་སྣུམ་ཡར་མར་འོར་འདྲེན་བྱེད་ཙམ་པ་ཨ་ནི་ཁ་ཤས་སྐྱོན་ཤོར་ནས་ཨ་ནི་སྣུམ་རྒྱ་མཚོའི་ནང་ལ་ཕར་ལུད་འགྲོ་དུས་ཙམ་པ་ཨ་ནི་རྒྱ་མཚོའི་ཆུའི་ནང་ལ་སྣུམ་ཁེངས་ཡོང་དུས་ཙམ་པ་ད་འདི་སྣུམ་རིགས་གཙང་མ་བཟོ་ཡ་དེ་ཞེ་པོ་ཅིག་འགོར་གི་འདུག་ཨ། ཁོ་ནང་བཞིན་ང་རང་ཚོ་གི་གཟུགས་པོའི་ནང་གི་ད་ཅིག་མཆིན་པའི་གི་ཁྲག་གི་རྒྱ་མཚོའི་ནང་ལ་ཨ་ནི་གཡའ་དུག་གཡའ་དང་ཨ་ནི་དུག་རིགས་དང་ཆང་རག་གི་རྐྱེན་བྱས་པའི་ད་དེ་འདྲའི་གི་དུག་རིགས་མང་པོ་ཕྱིན་པ་དང་ཨ་ནི་ཞག་རྩི་ལ་སོགས་པ་དེ་འདྲ་ཕྱིན་པ་ན་དེ་ཚོ་གཙང་མ་བཟོ་ཡ་དང་ཨ་ནི་ཁྲག་ནང་ལ་ཁོ་ཁྲག་གི་འཁོར་རྒྱུག་བྱེད་བྱ་བ་བསྡད་དགོས་རེད་བ། དེ་སོང་ཙང་དེ་ཚོ་གཙང་མ་བཟོ་ཡ་ལ་ཨ་ནི་དུས་ཚོད་འགོར་གི་རེད། དེ་སོང་ཙང་ད་འདི་ཕར་རྒྱུན་བསྲིངས་ནས་མཆོད་ན་མ་གཏོགས་ཨ་ནི་ཡང་ཏེར་ཏེར་མཆོད་པས་ཕན་གི་མ་རེད་ཞུ་ཡ་བྱས། ད་སྙུང་གཞི་མེད་སྐྱོ་ན་ཚ་འདི་མེད་སྐྱོ་རིགས་དེ་ཚོ་ཡིན་ན་ཞག་ཏུ་ཞོགས་རེ་མཆོད་པ་ཡིན་ན་ཕན་ཐོགས་ཡོང་གི་རེད། གང་ལགས་ཟེར་ན་ང་ཚོ་ཁ་ལག་ནང་ལ་ཞག་རྩི་དང་ཅིག་ཚིལ་དང་ཅིག་སྐབས་རེ་ཅིག་ཧ་མ་གོ་ཞལ་ལག་རྙིང་པ་དེ་འདྲས་མཆོད་ཡ་དང་ཅིག་ཤ་རྙིང་པ་དང་ད་ཕྱུར་ར་རྙིང་པ་འདྲ་བོ་དེ་འདྲས་མཆོད་ཡ་འདྲ་བོ་དང་ཨ་ནི་ཅིག་ཆང་དམིགས་བསལ་ཆང་རག་བཏུང་གི་དེ་ཚོ་ཞག་ཏུ་ཞོགས་ལ་མཆོད་པ་ཡིན་ན་ཨ་ནི་ད་འདི་ཕོ་བའི་ནང་དང་དེ་ནས་གད་སྙིགས་ཟེར་བ་ར་ད་སྙིགས་མ་ལྷག་བསྡད་རྒྱུ་ཟས་ཀྱི་རོ་ཏོ་ལྷག་བསྡད་རྒྱུ་དེ་འདྲས་ཀྱི་རྐྱེན་བྱས་ནས་ཡང་ཕོ་བའི་ནང་ལ་ཟས་ཀྱི་རྐྱེན་བྱས་ནས་ཕོ་བའི་ན་ཚ་བཟོ་ཡ་དེ་ཚོ་མ་བཟོ་བའི་ཆེད་དུ་ཞག་ཏུ་ཞོགས་ལ་ད་ཅིག་གི་ལ་སི་ཕྱེད་ཀ་ཙམ་ཅིག་པ་རུ་པ་རུ་མཆོད་པ་ན་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཡ། ད་མཐའ་དོན་དེ་ད་འདུག་བྱས་ད་དེ་ངས་དེ་འཁོད་སོང་། ཨ་ནི་ད་དེ་འདུག་བྱས་ནས་ད་དྭངས་སིངས་ཀྱི་དབྱེ་བ་ཕྱེ། ཨོ། ད་ཚད་འདི་ཨ་ནི་ད་འདི་དུམ་བུ་གཉིས་ལ་བཏང་ནས་ཨ་ནི་དུམ་བུ་ད་གི་ལ་སི་ཕྱེད་ཀ་ཙམ་འདྲ་བོ་ཅིག་ཨ་ནི་ཤོག་ད་འདི་མདོག་ཡག་པོ་ཆགས་ཡ་དེ་ཨ་ནི་འདི་རེད། ཁ་ཆེ་གུར་གུམ་འདི་ད་འདི་དཔེ་མི་སྲིད་ཡག་པོ་རེད། ད་འདི་ད་ང་རང་གི་འདི་ལ་ད་ཅིག་ཞིབ་འཇུག་སོགས་ད་investigation scientific research དེ་འདྲ་གང་མ་རེད། ད་ཡིན་ན་ང་རང་གི་ད་ཅིག་སྨན་གཞུང་གསུམ་ནས་གསུངས་པའི་གི་འདི་ལ་གཞི་བཞག་ནས་འདི་ལྟ་དུས་ན་པ་ཨ་ནི་ཕན་ཡོན་དགེ་མཚན་ཆེན་པོ་འདུག་ཨ་ནི་འདི་གི་ད་གཅིག་གིས་གཅིག་ལ་གནོད་ཡ་དང་གཅིག་ལ་ཕན་གཅིག་ལ་གནོད་ཚེ་ཨིན་ཇི་སྐད་ལ་side effect ཟེར་བ་འདི་འདྲའི་ཕལ་ཆེར་རྩ་བ་ཉིད་ནས་ཡོད་མ་རེད། འདི་ཚང་མ་ང་རང་ཚོ་གི་ད་ཡོངས་གྲགས་ཐོག་ནས་ཁ་ལག་ནང་ལ་བེད་སྤྱོད་གཏང་དགོས་རེད་བ། དེ་སྒ་སྐྱ་སྒ་སེར་ཨ་ནི་ད་ཁ་ཆེ་ཞག་མ་གུར་གུམ་འདི་ཚོ་བེད་སྤྱོད་གཏང་དགོས་རེད། འདི་སོང་ཙང་འདི་གི་སྐྱོན་ཡོད་མ་རེད་བསམ་གྱི་འདུག་ཨ་ནི་འོ་ཡ་ད་འདི་གི་ཕན་ཐོགས་དགེ་མཚན་འདྲ་བོ་གཟིགས་ཀྱི་འདུག་ན་ཨ་ནི་མི་མང་གང་མང་མང་ལ་ཕར་ཁྱབ་སྤེལ་གནང་རོགས་གནང་། ཨ་ནི་ད་ང་རང་གི་ངོས་ནས་ད་ཀུན་སློང་འདི་གལ་ཆེ་ནས་ད་གཙོ་ཆེ་ཤོས་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ དགུང་ལོ་35་འཁོར་བའི་ད་ཞི་བདེའི་རྟགས་མ་བཞེས་པའི་ཨ་ནི་དུས་ཆེན་དེ་སྟབས་བསྟུན་ནས་ཨ་ནི་ཡིད་བཞིན་ནོར་བུ་མཆོད་པའི་རྫས་འདྲ་བོ་དང་ཨ་ནི་མི་མང་གི་འཕྲོད་བསྟེན་ཆེད་དུ་ངས་འདི་བཟོས་པ་ཡིན། ཨ་ནི་ཕན་ཐོགས་ཡོང་བའི་རེ་བ་ཡོད་ལགས་སེ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་བཀྲ་ཤིས་བདེ་ལེགས།